རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་ཨ་ཆེན་བསྟན་འཛིན་ཐུབ་བསྟན། འཇིག་རྟེན་མི་གཅིག་བརྒྱུད་ལམ་དེ་ཁྱེད་རྣམ་པ་དགའ་བསུ་ཞུ་གི་ཡོད། དེ་རིང་འདི་ནི་ངས་སྟོན་པའི་མཛད་པ་དང་འབྲེལ་བའི་སྟོན་པ་མངོན་པར་རྫོགས་པ་སངས་རྒྱས་ནས་ཞག་བདུན་ཕྲག་བདུན་གྱི་རིང་གང་དང་གང་གནང་ཡོད་མེད་དེ་དང་འབྲེལ་བའི་སྒོ་ནས་སྐད་ཆ་བཤད་ཀྱི་ཡིན། དེ་ཡིན་དུས་རྣམ་པ་ཚོ་ཐུགས་ཕན་གསོས་པའི་རེ་བ་ཞུ་གི་ཡོད། ཚང་མ་ལ་བཀྲ་ཤིས་བདེ་ལེགས། ལགས་སོ། དེ་ཡིན་དུས་བདག་ཅག་གི་སྟོན་པ་མངོན་པར་རྫོགས་པ་སངས་རྒྱས་ནས་ཞག་བདུན་ཕྲག་བདུན་གྱི་རིང་གང་དང་གང་གནང་ཡོད་མེད། ཆོས་འཁོར་མ་བསྐོར་བའི་སྔོན་དུ་སྟོན་པས་ཀྱིས་གང་དང་གང་གནང་ཡོད་མེད། ད་འདི་གི་སྐོར་ལ་མདོ་ཙམ་ཞུས་པ་ཡིན་ན། ད་དེ་ཡང་གཙོ་བོ་སྔོན་ལ་ཁུངས་འདྲ་ཅིག་ཞུས་པ་ཡིན་ན། ད་ལྟ་མ་ཧཱ་ཝསྟུ། དེ་ནང་བཞིན་གྱི་ནི་དཱ་ན་ཀ་ཐ། དེ་ནང་བཞིན་གྱི་ལ་ལི་ཏ་བི་སྟ་ར་བྱས་རོ། ད་འདི་སྐབས་སུ་ནི་དཱ་ན་ཀ་ཐ་ལབ་ཡ་དེ་དུས་རབས་ལྔ་པའི་ནང་ལ་ཤྲི་ལང་ཀ་ལ་བྱུང་བཞག་པའི་དགེ་སློང་བུདྡྷ་གྷོ་ཤ། བོད་སྐད་དུ་ཞུས་པ་ཡིན་ན་སངས་རྒྱས་དབྱངས། ད་ཁོང་གིས་མཛད་ཞུས་ནས་མི་འདུག་ཁོང་གིས་ཕྱོགས་སྒྲིག་གནང་བཞག་པའི་སྟོན་པའི་གི་སྐྱེས་རབས་ཡིན་པ་རེད། ད་ནི་དཱ་ན་ཀ་ཐ་ཟེར་ནས། ད་འདི་གི་རྗེས་སུ་ད་ལྟ་ལ་ལི་ཏ་བི་སྟ་ར་རེད། ལ་ལི་ཏ་བི་སྟ་ར་ལབ་ཡ་དེ་ནམ་རྒྱུན་ང་ཚོ་བཀའ་འགྱུར་གྱི་ནང་དུ་ཡོད་པའི་མདོ་རྒྱ་ཆེར་རོལ་པ་ཡིན་པ་རེད། ད་གཙོ་བོ་ད་ལྟ་མ་ཧཱ་ཝསྟུ། ནི་དཱ་ན་ཀ་ཐ། ལ་ལི་ཏ་བི་སྟ་ར། ད་འདི་གི་ནང་དུ་གཙོ་བོ་ད་སྟོན་པའི་གི་སྐྱེས་རབས། སྟོན་པའི་གི་མཛད་རྣམ། ད་སྟོན་པའི་གི་མཛད་པ་དང་འབྲེལ་བ་གཙོ་བོ་བསྟན་གནང་གི་ཡོད་རེད། ད་དེ་ཡིན་དུས་ད་འདི་གི་ནང་དུ་ད་ལྟ་སྟོན་པས་ཞག་བདུན་ཕྲག་བདུན་གྱི་རིང་གང་དང་གང་གནང་ཡོད་མེད་དེ་འདི་གི་ནང་དུ་བྱུང་བསྡད་ཀྱི་ཡོད་རེད། སྤྱིར་བཏང་གི་དེ་གསུམ་གྱི་ནང་ལ་སྟོན་པས་མཛད་པ་གང་དང་གང་གནང་པ། བདུན་ཕྲག་གང་གི་ནང་དུ་མཛད་པ་གང་དང་གང་གནང་པ་དེ་བསྟན་ཚུལ་ཏོག་ཙམ་མི་འདྲ་བ་དེ་འདྲ་ཡོད་བསྡད་ཀྱི་ཡོད་རེད། ཡིན་ན་ཡང་དེ་རིང་ངས་ཁྱེད་རྣམ་པ་ད་ངོ་སྤྲོད་ཞུ་ཡས་དེ་ག་རེ་ཡིན་ཞུས་པ་ཡིན་ན། གཙོ་བོ་ང་ཚོས་ནམ་རྒྱུན་རྡོ་རྗེ་གདན་ལ་ཕེབས་པའི་གནས་སྐབས་སུ་རྡོ་རྗེ་གདན་ཁོ་རང་ལ་བདུན་ཕྲག་གང་གི་ནང་དུ་གནས་གང་ལ་མཛད་པ་གང་གནང་ཡོད་པ་ཞེས་ད་ག་འདྲ་འཁོད་ཡོད་པ་དེ་དང་གཅིག་མཚུངས་ཀྱི་སྒོ་ནས་ག་རེ་ཟེར་ན་ངོ་སྤྲོད་ཞུས་ན་མི་འདུག་འགྲེལ་བཤད་རྒྱབ་ཐུབ་པའི་འབད་བརྩོན་ཞུ་གི་ཡིན། ལགས་སོ། ད་དེ་ཡིན་དུས་བདག་ཅག་གི་སྟོན་པ་མངོན་པར་རྫོགས་པ་སངས་རྒྱས་པའི་གནས་རྡོ་རྗེ་གདན། ད་ད་ལྟ་སྤྱིར་བཏང་སྔོན་གྱི་དུས་སུ་ཡིན་ན་ཡུལ་དེ་ལ་ཨུ་རུ་བེ་ལ་ཞེས་ཞུ་གི་འདུག་ཨ་ལ། ད་དེང་སང་གི་དུས་ཚོད་ཡིན་ན་བོདྷ་ག་ཡ་བྱས་ར། སྔོན་གྱི་དུས་སུ་ཡིན་ན་དེ་ལ་ཨུ་རུ་བེ་ལ། བོད་སྐད་དུ་ཞུས་པ་ཡིན་ན་ཡུལ་ལྟེང་རྒྱས་ཟེར་ནས། སྤྱིར་བཏང་གི་ང་ཚོ་བཀའ་འགྱུར་གྱི་ནང་དུ་ཞུས་པ་ཡིན་ན་ཡང་བཀའ་འགྱུར་གྱི་ནང་ལ་ཡང་ག་རེ་ཟེར་ན་ལྟེང་རྒྱས་འོད་སྲུང་ལབ་ཡ་དང་ག་ཡ་འོད་སྲུང་ཟེར་ནས་ཡུལ་གྱི་སྒོ་ནས་ཨ་ནི་ག་རེ་ཟེར་ན་གང་ཟག་གི་མིང་དེ་འདྲ་བཏགས་པ་དེ་འདྲ་ཡང་ཡོད་བསྡད་ཀྱི་ཡོད་རེད། གང་ཟག་དཔེ་བཞག་ན་ག་ཡ་ལ་ཡོད་པའི་འོད་སྲུང་དེ་ལ་ག་ཡ་ཀ་ཤབ་ལ་ག་ཡ་འོད་སྲུང་བྱས། དེ་ནང་བཞིན་གྱི་ད་ལྟ་ཨུ་རུ་བེ་ལ་ཁོ་རང་ལ་ཡོད་པའི་འོད་སྲུང་དེ་ལ་ཨ་ནི་ལྟེང་རྒྱས་འོད་སྲུང་བྱས་ནས་ད་མིང་དེ་འདྲ་བཏགས་ཡོད་པ་རེད། ད་གང་ལྟར་ཀྱང་ཡུལ་ཨུ་རུ་བེ་ལ་ལ་སྟོན་པ་མངོན་པར་རྫོགས་པ་ད་སངས་རྒྱས་པའི་གནས་འདི་ཆགས་ཀྱི་ཡོད་རེད། ད་གནས་དེ་ལ་མངོན་པར་རྫོགས་པ་སངས་རྒྱས་པའི་གནས་དེ་ལ་སྟོན་པས་ཀྱིས་ད་སྔོན་ལ་ལོ་6་གི་རིང་དཀའ་བ་སྤྱད། ད་མཐར་བྱང་ཆུབ་ལྗོན་ཤིང་གི་དྲུང་དུ་ཕེབས་བྱས་སྟོན་པ་གིས་ག་རེ་ཟེར་ན་བྱང་ཆུབ་མངོན་དུ་བྱས་པ་རེད། ད་ད་ལྟ་སྐབས་སུ་བབ་པའི་སྐད་ཆ་ག་རེ་ཆགས་ཀྱི་ཡོད་ལབ་ན། བདུན་ཕྲག་བདུན་གྱི་རིང་ལ་གནས་གང་དུ་མཛད་པ་གང་གནང་བ་རེད། ད་དེ་དང་འབྲེལ་བའི་སྒོ་ནས་སྐད་ཆ་གཙོ་བོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ང་ཚོས་ཀྱིས་ཐོག་མར་སྟོན་པས་ཀྱིས་ཞག་བདུན་ཕྲག་བདུན་གྱི་རིང་ག་རེ་གནང་ཡོད་མེད་ཀྱི་ང་ཚོས་ཀྱིས་ད་སྐད་ཆ་དེ་བཤད་པའི་སྐབས་སུ་གཙོ་བོ་དོ་སྣང་བྱེད་དགོས་པ་དེ་བདུན་ཕྲག་གང་གི་ནང་ལ་རེད་བ། བདུན་ཕྲག་གང་གི་ནང་དུ་གནས་ག་བ་ལ། གནས་ས་ཆ་ག་བ་ལ་རེད་བ། མཛད་པ་ག་རེ་གནང་བཞག་ཞེས་ཟེར། གཙོ་བོ་དོ་སྣང་བྱེད་ས་རྣམ་པ་གསུམ་གྱི་སྒོ་ནས་ཨ་ནི་ང་ཚོ་གིས་འགྲོ་ཐུབ་པའི་འབད་བརྩོན་ཞུ་གི་ཡིན། དེ་ཡིན་དུས་ད་དང་པོ་ཅིག་ད་བདུན་ཕྲག་དང་པོ་དེ་འགོ་བཙུགས་པ་ཡིན་ན། ད་བདུན་ཕྲག་དང་པོའི་གི་གནས་སྐབས་སུ། ད་བདུན་ཕྲག་དང་པོའི་གནས་སྐབས་སུ་ག་བ་ཆགས་ཀྱི་ཡོད་རེད་ཞུས་པ་ཡིན་ན། བདག་ཅག་སྟོན་པ་མངོན་པར་རྫོགས་པ་སངས་རྒྱས་པའི་གནས་དེ་ག་རང་ཡིན་པ་རེད། མངོན་པར་རྫོགས་པ་སངས་རྒྱས་པའི་གནས་བྱང་ཆུབ་ལྗོན་ཤིང་དེ་རང་གི་འོག་ལ་ནི་ཡིན་པ་རེད། བདུན་ཕྲག་དང་པོའི་གནས་སྐབས་ལ་གནས་གང་དུ་རེད་ཞུས་པ་ཡིན་ན། གནས་དེ་བྱང་ཆུབ་ལྗོན་ཤིང་དེ་ཡི་འོག་ཏུ་དེ་ག་རང་ཞེས་མངོན་པར་རྫོགས་པ་སངས་རྒྱས་ནས་དེ་ག་རང་གི་སྐྱིལ་ཀྲུང་དེ་ག་རང་མ་བཤིག་པའི་སྒོ་ནས་བཞུགས་གནང་ཡོད་རེད། ད་བདུན་ཕྲག་གཅིག་གི་རིང་བཞུགས་པའི་གནས་སྐབས་སུ་སྟོན་པ་བསམ་གཏན་དང་དགའ་བའི་ཏིང་ངེ་འཛིན་ཨ་ནི་ག་རེ་ཟེར་ན་བདེ་བ་མྱོང་ནས་བཞུགས་བསྡད་ཡོད་རེད་བྱས་རེད་བ། བསམ་གཏན་དང་ད་དགའ་བའི་བདེ་བ། བསམ་གཏན་དང་དགའ་བའི་ཏིང་ངེ་འཛིན་གྱི་བཀོད་པ་ལ་དེ་འདྲའི་བྱས་ནས་མཉམ་པར་བཞག་ནས་བཞུགས་བསྡད་ཡོད་རེད་བྱས་རེད། དེ་མ་ཟད་པའི་སྟོན་པས་ག་རེ་བསམ་སྙམ་པ་རེད་ཞུས་པ་ཡིན་ན། ད་དངོས་གནས་གནས་འདི་ལ་བལྟས་ནས་ངེད་ཀྱིས་བླ་ན་མེད་པའི་བྱང་ཆུབ་མངོན་དུ་བྱེད་ནུས་སོང་ཟེར་བྱས་ནས་ད་དེ་འདྲ་སྙམ་པ་རེད། དེ་མ་ཟད་པའི་གནས་འདི་ལ་བལྟས་ནས་ངས་ཐོག་མ་མེད་པའི་སྐྱེ་བ་རྒ་བ་འཆི་བའི་སྡུག་བསྔལ་ཐམས་ཅད་མཐར་དབྱུང་ཐུབ་སོང་ཟེར། ཕྱུང་ཐུབ་སོང་ཟེར་བྱས་ནས་ཁོང་གིས་ད་དེ་འདྲའི་སྙམ་ནས་བཞུགས་པ་རེད། ད་དེ་ཡིན་དུས་ད་བདུན་ཕྲག་དང་པོའི་གི་གནས་སྐབས་སུ་གནས་གང་དུ་མཛད་པ་གང་གནང་བ་རེད་ཞུས་པ་ཡིན་ན། བདུན་ཕྲག་དང་པོའི་གནས་སྐབས་སུ་གནས་བྱང་ཆུབ་ལྗོན་ཤིང་གི་འོག་ཏུ་རེད་བ། མཛད་པ་གང་གནང་བ་རེད་ཞུས་པ་ཡིན་ན། ད་ག་རེ་ཟེར་ན་བྱང་ཆུབ་མངོན་དུ་མ་བྱས་པའི་སྔོན་གྱི་སྐྱིལ་ཀྲུང་དེ་ག་རང་ཅིག་ད་བདུན་ཕྲག་གཅིག་གི་རིང་ལ་ད་སྐྱིལ་ཀྲུང་མ་བཤིག་པའི་སྒོ་ནས་ཨ་ནི་ག་རེ་ཟེར་ན་བསམ་གཏན་དང་ཨ་ནི་ག་རེ་ཟེར་ན་དགའ་བའི་ ཨ་ནི་ག་རེ་ཟེར་ན་བདེ་བ་མྱོང་ནས་དེ་འདྲ་བྱས་ནས་བཞུགས་གནང་བ་རེད་བྱས་རེད། འདི་གི་ཐོག་ནས་ད་ལྟ་བདུན་ཕྲག་དང་པོའི་གི་མཛད་པ་འདི་ཞུ་གྲུབ་པ་རེད། ད་འདིའི་རྗེས་སུ་བདུན་ཕྲག་གཉིས་པ་རེད། ད་བདུན་ཕྲག་གཉིས་པའི་གི་གནས་སྐབས་སུ། ད་གནས་གང་དུ་མཛད་པ་གང་གནང་བར་ཞུས་པ་ཡིན་ན། བདུན་ཕྲག་གཉིས་པའི་གི་གནས་སྐབས་སུ་ད་ལྟ་ང་ཚོའི་མཆོད་རྟེན་ནས་བརྩིས་པ་ཡིན་ན་མཆོད་རྟེན་གྱི་མདུན་ཕྱོགས་ལ། ང་ཚོའི་ཏོག་ཙམ་ཡར་སྐས་འཛེག་འཛེག་ཡོང་དུས་ཨ་ནི་ག་རེ་ཟེར་ཏོག་ཙམ་གཡོན་ཕྱོགས་ལ་ང་ཚོའི་གི་མཆོད་རྟེན་ཅིག་མཇལ་རྒྱུ་ཡོད་རེད། རྡོ་རྗེ་གདན་གྱི་མཆོད་རྟེན་དང་འདྲ་བའི་མཆོད་རྟེན་ཆུང་ཆུང་ཅིག་ད་འདི་མཆོད་རྟེན་དེ་གི་འགྲམ་དེ་ལ་ཁ་བྱང་ག་རེ་བྲིས་ཡོད་རེད་ཞུས་པ་ཡིན་ན། ཨ་ནི་མི་ཤ་ལོ་ཅ་ན་ལབ་ནས་བྲིས་ཡོད་རེད། འདི་ནང་བཞིན་གྱི་མཆོད་རྟེན་ཁོ་རང་ཨ་ནི་མི་ཤ་ལོ་ཅ་ན་ཅེ་ཏྱ་ལབ་དགོས་རེད། ད་སྔོན་ལ་ཚིག་འདི་གི་འགྲེལ་བཤད་མདོ་ཙམ་ཞུས་པ་ཡིན་ན། ཨ་ནི་མི་ཤ་ལོ་ཅ་ན་ལབ་ཡས་འདི། ཨ་ནི་མི་ཤ་ལབ་ཡས་འདི་མི་འཛུམ་པའི་དོན་དག་ང་ཚོ་མིག་མི་བཙུམ་པ་ལབ་ཀྱི་ཡོད་པ་ལ། འོ་འདི་གི་དོན་དག་མི་བཙུམ་པ་དོན་དག་རེད། ལོ་ཅ་ན་ལབ་ཡས་འདི་མིག་ལ་གོ་དགོས་རེད་སྐབས་དེར། དེ་ཡིན་དུས་ཨ་ནི་མི་ཤ་ལོ་ཅ་ན་ལབ་ཡས་འདི་སྤྱན་མི་བཙུམ་པ་ཟེར་བྱས་ནས་ད་འདི་ལ་གོ་དགོས་རེད། ཅེ་ཏྱ་ལབ་ཡས་འདི་མཆོད་རྟེན་རང་ལ་གོ་དགོས་རེད། ཨ་ནི་མི་ཤ་ལོ་ཅ་ན་ཅེ་ཏྱ་ཟེར་བྱས། ད་འདི་གི་གནས་སྐབས་སུ་ད་ག་རེ་བྱུང་ཡོད་རེད་ཞུས་པ་ཡིན་ན། ད་བདུན་ཕྲག་གཉིས་པའི་གནས་སྐབས་སུ་གནས་དེ་ད་ལྟ་ཨ་ནི་མི་ཤ་ལོ་ཅ་ན་མཆོད་རྟེན་ཡོད་པའི་གནས་དེ་ན་རེད། ད་མཛད་པ་གང་གནང་བ་རེད་ཞུས་པ་ཡིན་ན། སྟོན་པའི་གི་གནས་དེ་ནས་བྱང་ཆུབ་ལྗོན་ཤིང་ལ་སྤྱན་མི་བཙུམ་པའི་སྒོ་ནས་བཞེངས་ནས་དེ་འདྲ་བྱས་ནས་གཟིགས་གནང་བ་རེད་བྱས་རེད། འོ་ན་གནས་དེ་ནས་བྱང་ཆུབ་ལྗོན་ཤིང་ལ་སྤྱན་མི་བཙུམ་པའི་སྒོ་ནས་བཞེངས་ནས་དེ་འདྲ་བྱས་ནས་གཟིགས་དགོས་པའི་རྒྱུ་མཚན་དེ་ཡང་བྱང་ཆུབ་ལྗོན་ཤིང་འདི་ལ་བརྟེན་ནས། ངེད་ཀྱིས་བླ་ན་མེད་པའི་བྱང་ཆུབ་མངོན་དུ་བྱེད་ནུས་སོང་ཞེས་ནས་འདི་བཀའ་དྲིན་དྲན་པའི་སླད་དུ་སྟོན་པས་ཀྱིས་ཨ་ནི་སྤྱན་མི་བཙུམ་པའི་སྒོ་ནས་བཞེངས་བྱས་གཟིགས་གནང་བ་རེད་ཅེས་ད་འདི་ཡིན་པ་རེད། དེ་མ་ཟད་པའི་བྱང་ཆུབ་ལྗོན་ཤིང་དེ་དང་དེའི་བརྒྱུད་པ་དང་བཅས་པ་ལ་ཨ་ནི་སྟོན་པས་ཀྱིས་ཨ་ནི་བཀའ་དྲིན་དྲན་པའི་ཆེད་དུ་དེ་འདྲ་བྱས་ནས་གཟིགས་གནང་བ་རེད་ཅེས་རེད། ལགས་སོ། འདི་གི་ཐོག་ནས་ཞག་བདུན་ཕྲག་གཉིས་པའི་གི་གནས་སྐབས་སུ་མཛད་པ་གང་གནང་ཡོད་པ་དེ་ཞུ་གྲུབ་པ་རེད། ད་འདིའི་རྗེས་སུ་གསུམ་པ་རེད། ད་བདུན་ཕྲག་གསུམ་པའི་གནས་སྐབས་སུ་གནས་གང་དུ་མཛད་པ་གང་གནང་བ་རེད་ཞུས་པ་ཡིན་ན། བདུན་ཕྲག་གསུམ་པའི་གནས་སྐབས་སུ་ད་ལྟ་ང་ཚོའི་མཆོད་རྟེན་ཁོ་རང་གི་གཡོན་ཕྱོགས་ལ་རེད་བ། ཤར་ནས་བརྩིས་པ་ཡིན་ན་གཡོན་ཕྱོགས་དང་བྱང་ཕྱོགས་ལ་འཁེལ་དགོས་རེད། བྱང་ཕྱོགས་ལ་ག་རེ་ཟེར་ན་ང་ཚོས་ཀྱི་རྡོ་འདི་འདྲའི་བྱས་ནས་བསྒྲིགས་བཞག་པ་འདི་འདྲའི་ང་ཚོས་མཇལ་རྒྱུ་ཡོད་རེད། ད་རྡོ་འདི་གི་ག་རེ་ཟེར་ན་ད་མཚོན་བྱེད་འདྲ་བོ་འདི་ག་རེ་རེད་ཞུས་པ་ཡིན་ན། ད་བདུན་ཕྲག་གསུམ་པའི་གི་གནས་སྐབས་སུ། ད་ལྷ་དེ་དག་གིས་གཞོན་ནུ་དོན་གྲུབ་དེ་བླ་ན་མེད་པའི་བྱང་ཆུབ་མངོན་དུ་བྱེད་ནུས་ཡོད་ན། ཁོ་མངོན་པར་རྫོགས་པ་སངས་རྒྱས་ཡོད་ན་མེད་ན་སྙམ་པའི་དོགས་པ་བྱུང་བ་རེད་བྱས་རེད། ད་དེ་དོགས་པ་དེ་སེལ་བའི་སླད་དུ་སྟོན་པས་ཀྱི་བར་སྣང་ལ་ནམ་མཁའ་ལ་ཨ་ནི་རིན་ཆེན་གྱི་ཟམ་པ་དེ་འདྲ་བཙུགས་བྱས་དེ་ནས་ཡར་ཕེབས་མར་ཕེབས་དེ་འདྲ་བྱས་གནང་བ་རེད་བྱས་རེད། ད་གང་ལྟར་ཀྱང་བདུན་ཕྲག་གསུམ་པའི་གི་གནས་སྐབས་སུ་གནས་དེ་ག་བ་ལབ་ན་མཆོད་རྟེན་གྱི་བྱང་ཕྱོགས་ལ་ཨ་ནི་ག་རེ་ཟེར་ན་བར་སྣང་ལ་རིན་ཆེན་གྱི་ཟམ་པ་བཙུགས་བྱས་ཡར་མར་ཟེར་ལྷ་ཡུལ་ནས་ཡར་མར་དེ་འདྲ་ཕེབས་བྱས་བཞུགས་གནང་བ་རེད་བྱས་རེད། ད་འདི་གི་ཐོག་ནས་བདུན་ཕྲག་གསུམ་པའི་གི་མཛད་པ་དེ་ཞུ་གྲུབ་པ་རེད། ད་བདུན་ཕྲག་བཞི་པའི་གི་གནས་སྐབས་སུ་ག་རེ་གནང་བ་རེད་ཞུས་པ་ཡིན་ན། བདུན་ཕྲག་བཞི་པའི་གི་གནས་སྐབས་སུ་ད་ལྟ་ང་ཚོའི་གི་བྱང་ཆུབ་མཆོད་རྟེན་ཁོ་རང་གི་བརྩིས་པ་ཡིན་ན་དེ་ཡང་ད་ག་རེ་ཟེར་ན། ནུབ་དང་བྱང་གི་མཚམས་དེ་ལ་ང་ཚོ་གི་ཡང་ཁང་པ་ཅིག་མཇལ་རྒྱུ་ཡོད་རེད་བ་ལ། ད་འདི་དེ་ག་རེ་རེད་ཞུས་པ་ཡིན་ན། ལྷ་དེ་དག་གིས་ཨ་ནི་རིན་ཆེན་ཁང་བཟང་ཅིག་བསྐྲུན་པ་རེད་བྱས་རེད། རིན་ཆེན་ཁང་བཟང་འདི་བསྐྲུན་ཡོང་དུས་རིན་ཆེན་ཁང་བཟང་འདིའི་ནང་ལ་ཨ་ནི་སྟོན་པ་བཞུགས་རེད་བྱས་རེད། སྟོན་པ་བཞུགས་བྱས་ཆོས་མངོན་པ་གི་དོན་ལ་ཨ་ནི་མཉམ་པར་བཞག་རེད་བྱས་རེད། ཆོས་མངོན་པ་གི་དོན་ལ་མཉམ་པར་བཞག་ཡོང་དུས་སྟོན་པའི་གི་སྐུ་ལུས་ནས་འོད་ཟེར་རྣམ་པ་དྲུག་འཕྲོ་བ་རེད་བྱས་རེད། ཆོས་མངོན་པའི་གི་དོན་ལ་མཉམ་པར་བཞག་རྟེན་ཅིང་འབྲེལ་འབྱུང་གི་དོན་ལ་མཉམ་པར་བཞག་ཡོང་དུས་སྟོན་པའི་གི་སྐུ་ལུས་ནས་འོད་ཟེར་རྣམ་པ་དྲུག་འཕྲོ་བ་རེད་བྱས་རེད། ད་འོད་ཟེར་རྣམ་པ་དྲུག་པོ་འདི་དེང་སང་ང་རང་ཚོའི་ནང་པའི་དར་ཆོས་ཀྱི་སྟེང་དུ་ཡོད་པའི་ག་རེ་ཟེར་ན་ཁ་དོག་རྣམ་པ་དྲུག་ཡིན་པ་རེད། འོ་ན་ཁ་དོག་རྣམ་པ་ལྔ་མ་གཏོགས་མི་འདུག་ཨ་ཟེར་བ། གཅིག་དེ་དེ་འདྲའི་བྱས་ནས་ལྔ་དེ་ག་རང་རེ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 ་བསྒྲིགས་བཞག་པ་རེད་འདུག་མ་གཏོགས་ཨ་ནི་དྲུག་རེད་མི་འདུག་ཨ་ཟེར་ནས་ད་དོགས་པ་བྱུང་བ་ཡིན་ན། དེ་དེ་ཨ་ནི་ག་རེ་ཟེར་ན་ལྔ་པོ་དེ་ག་རེ་རེད་ཞུས་པ་ཡིན་ན། འོད་ཟེར་ཁོ་རང་འོད་ཟེར་དཀར་པོ་དང་དམར་པོ་སྔོན་པོ་ཁོ་རང་ག་རེ་ཡོད་པ་དེ་ག་རང་རེད། མཐའ་མ་དེ་ག་རེ་ཆགས་ཀྱི་ཡོད་རེད་ཞུས་པ་ཡིན་ན་ཁ་དོག་དེ་འདྲེས་པའི་ཁ་དོག་བྱས་རེད་བ། ད་དེ་ཡིན་དུས་སྟོན་པས་ཆོས་མངོན་པའི་གི་དོན་ལ་མཉམ་པར་བཞག་རྟེན་ཅིང་འབྲེལ་འབྱུང་གི་དོན་ལ་མཉམ་པར་བཞག་པའི་གནས་སྐབས་སུ་སྟོན་པའི་སྐུ་ལུས་ནས་འོད་ཟེར་རྣམ་པ་དྲུག་འཕྲོ་བ་རེད་བྱས་རེད། ད་དྲུག་པ་འདྲ་བོ་དེ་ག་རེ་ཆགས་ཀྱི་ཡོད་ལབ་ན་འདྲེས་པའི་འོད་ཟེར་རེད་བ། འོད་ཟེར་ཁ་དོག་གོང་གི་ཁ་དོག་ལྔ་པོ་དེ་དག་འདྲེས་པའི་འོད་ཟེར་བྱས་ནས་འོད་ཟེར་རྣམ་པ་དྲུག་པ་དེ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ང་ཚོ་དར་ཆོས་ཀྱི་སྟེང་དུ་ཡོད་པའི་ཨ་ནི་ག་རེ་ཟེར་ན་མཐའ་མ་དེ་ལ་གྲུ་བཞི་འདི་འདྲའི་བྱས་ནས་རེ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 ་བྱས་ནས་བསྒྲིགས་བཞག་པ་འདི་ག་རེ་ཆགས་ཀྱི་ཡོད་ལབ་ན་འདྲེས་པའི་འོད་ཟེར་གྱི་མཚོན་བྱེད་ཆགས་ཀྱི་ཡོད། གང་ལྟར་ཀྱང་བདུན་ཕྲག་བཞི་པའི་གི་གནས་སྐབས་སུ་ག་རེ་ཟེར་ན་ལྷ་གིས་གནང་བའི་རིན་ཆེན་ཁང་བཟང་ལ་བཞུགས་བྱས། རིན་ཆེན་ཁང་བཟང་ལ་བཞུགས་བྱས་ཆོས་མངོན་པའི་གི་དོན་ལ་མཉམ་པར་བཞག་ད་འདི་ནས་ག་རེ་ཟེར་ན་འོད་ཟེར་རྣམ་པ་དྲུག་འཕྲོ་བ་ད་དེ་འདྲ་བྱུང་བ་རེད་བྱས་རེད། ད་འདི་དེ་བདུན་ཕྲག་བཞི་པའི་གི་གནས་སྐབས་སུ་གནས་གང་དུ་མཛད་པ་གང་གནང་བ་རེད་ཟེར་འདི་ཡིན་པ་རེད། ད་འདི་དེ་ཞུ་གྲུབ་པ་རེད། ད་བདུན་ཕྲག་ལྔ་པའི་གི་གནས་སྐབས་སུ་གནས་གང་དུ་མཛད་པ་གང་གནང་བ་རེད། ད་འདི་སྐོར་ལ་ཞུས་པ་ཡིན་ན། བདུན་ཕྲག་ལྔ་པའི་གནས་སྐབས་སུ་ད་ལྟ་ང་ཚོའི་མཆོད་རྟེན་གྱི་ཤར་ཕྱོགས་ལ་རེད་བ། ང་ཚོ་སྐས་འཛེག་ནས་མར་བབས་ཡོང་དུས་ང་ཚོ་གི་རྡོ་རིང་ཅིག་མཇལ་རྒྱུ་ཡོད་པ་རེད། ད་རྡོ་རིང་འདི་གི་འགྲམ་དེ་ལ་ད་དུང་ཨ་ནི་ག་རེ་ཟེར་ན་རྡོ་ལེབ་ཅིག་ལ་ཨ་ནི་ཁ་བྱང་ཅིག་བྲིས་བཞག་ཡོད་རེད། འདི་སྒང་ལ་ག་རེ་བྲིས་ཡོད་རེད་ཞུས་པ་ཡིན་ན། ཨ་ཅི་པཱ་ལ་ནི་གྲོ་དྷ་ tree རེད་བ་ལ། ད་ག་རེ་ཟེར་ན་བོད་སྐད་དུ་ཞུས་པ་ཡིན་ན། ཤིང་ན་གྲོ་དང་ར་གྱོང་རེད། ད་འདི་ལ་དང་པོ་ཚིག་ཁོ་རང་གི་འགྲེལ་བཤད་བརྒྱབ་པ་ཡིན་ན། ཨཇ་པཱལ་ལབ་ཡ་འདི། ཨཇ་ལབ་ཡ་འདི་ར་ལ་གོ་གི་ཡོད་རེད། ད་ལྟ་སྐབས་འདི་ལ་ར་ལབ་ཡ་འདི་ང་ཚོ་ར་དང་ལུག་གི་ར་འདི་ལ་གོ་བ་ལེན་དགོས་ཀྱི་ཡོད་རེད་བ། འདི་ནང་བཞིན་གྱི་པཱ་ལ་ཞེས་པ་འདི་པཱལ་ལབ་ནི་སྐྱོང་བའི་དོན་དག་དེ་ཡིན་དུས་ཙམ་པ་ལ་ད་ར་ལུག་སྐྱོང་ས་ར་སྐྱོང་ས་གི་གནས་ཅིག་ཡིན་པ་རེད་བ་ལ། ཨཇ་པཱལ་ལབ་ན་ར་སྐྱོང་ལབ་ཡ་འདི་ཨཇ་པཱལ་གྱི་འགྲེལ་བཤད་འདི་ཡིན་པ་རེད། ཨ་ནི་ག་རེ་ཟེར་ན་ནི་གྲོ་དྷ་ལབ་ཡ་འདི་ང་ཚོ་ནམ་རྒྱུན་བོད་སྐད་ལ་ཤིང་ན་གྲོ་དྷ་ན་གྲོ་དྷ་ཟེར་ནས་ལབ་བསྡད་ཡ་འདི་འདི་ཡིན་པ་རེད་བ། tree ལབ་ཡ་འདི་ཤིང་། གང་ལྟར་ཀྱང་ཨཇ་པཱལ་ནི་གྲོ་དྷ་tree ཞུས་ན་ཡང་མི་འདུག་ཤིང་ན་གྲོ་དྷ་ར་གྱོང་། ད་འདི་གི་གནས་སུ་བདུན་ཕྲག་ལྔ་པའི་གི་གནས་སྐབས་སུ་སྟོན་པ་དེར་བཞུགས་ཡོད་རེད་ཕྱིར། ད་དེ་བཞུགས་པའི་གནས་སྐབས་སུ་ག་རེ་བྱུང་བ་རེད་ཞུས་པ་ཡིན་ན། དེར་བཞུགས་པའི་གནས་སྐབས་སུ་བདུད་སྡིག་ཅན་ཡང་བསྐྱར་སྟོན་པའི་མདུན་ལ་ཡོང་བ་རེད་ཕྱིར། བདུད་སྡིག་ཅན་ཡང་བསྐྱར་སྟོན་པའི་མདུན་ལ་ཡོང་བྱས་སྟོན་པ་ལ་ག་རེ་ཞུས་པ་རེད་ལབ་པ་ཡིན་ན། ད་སྟོན་པ་ཁྱོད་རང་མངོན་པར་རྫོགས་པ་སངས་རྒྱས་ཚར་རེད། ད་དེ་ཡིན་དུས་ཁྱོད་རང་ད་མྱ་ངན་ལས་འདས་པའི་དུས་ལ་སླེབས་ཚར་རེད་ཕྱིར། ད་ཁྱོད་རང་མྱ་ངན་ལས་འདས་དགོས་རེད་ཟེར་ནས་དེ་འདྲས་ཞུས་ཡིན་དུས་སྟོན་པས་ཀྱིས་ག་རེ་གསུངས་པ་ལབ་ན། སྡིག་ཅན། ད་དུང་ཡང་ང་མྱ་ངན་ལས་འདས་པའི་དུས་སླེབས་ཡོད་མ་རེད། ད་དུང་ངེད་ཀྱི་ཨ་ནི་ག་རེ་ཟེར་ན་གནས་བརྟན་དང་གནས་བརྟན་ཆེན་པོ་འདི་ནང་བཞིན་གྱི་དུལ་བ་དང་བྱང་བ་དང་གསལ་བ་དེ་ནང་བཞིན་གྱི་འཁོར་དེ་དག་བྱུང་ཡོད་མ་རེད། ད་དུང་ཀྱང་ངེད་ཀྱི་ག་རེ་ཟེར་ན་སངས་རྒྱས་དང་ཆོས་དང་དགེ་འདུན་གྱི་སྒྲ་གྲགས་ཡོད་མ་རེད། ད་དུང་ཀྱང་ངེད་ཀྱི་འཁོར་རྣམ་པ་བཞི་པོ་དེ་དག་བྱུང་ཡོད་མ་རེད། ད་དེ་བྱུང་ཚར་བའི་རྗེས་སུ་གཞི་ནས་ང་མྱ་ངན་ལས་འདས་ཀྱི་ཡིན་ཟེར་ནས་སྟོན་པས་དེ་འདྲས་གསུངས་རེད། དེ་འདྲས་གསུངས་ཡོང་དུས། ག་རེ་ཟེར་ན་བདུད་སྡིག་ཅན་ཁོ་རང་ཡིད་ཕམ་བྱས་ཁོ་ལོག་ཕྱིན་པ་རེད། ལོག་ཕྱིན་ཡིན་དུས་ཁོ་རང་གི་བུ་མོ་དེ་དག་གིས་ཨ་ནི་ཁོ་རང་གི་པཱ་ལགས་དེ་མཐོང་། ཁོ་རང་གི་པཱ་ལགས་དེ་སེམས་པ་སྐྱོ་བ་དེ་འདྲ་བྱས་ནས་མཐོང་ཡོང་དུས་པཱ་ལགས་ལ་དྲིས་པ་རེད། ཁོ་རང་ལ་བུ་མོ་གསུམ་ཡོད་རེད། བུ་མོ་གསུམ་དེ་ཏ་ན་ཨ་ར་ཏི་རཱ་ག་ཞེས་བོད་སྐད་དུ་ཞུས་པ་ཡིན་ན་དགའ་མ་མི་དགའ་མ་སྲན་མ་དེ་ཡིན་པ་རེད། ད་འདི་གསུམ་གྱིས་ད་བདུད་སྡིག་ཅན་ཁོ་རང་གི་སེམས་པ་སྐྱོ་བ་མཐོང་ཡོང་དུས་པཱ་ལགས་ཁྱོད་རང་ག་རེ་བྱུང་སོང་ཟེར་ནས་ད་འདིའི་ཆེད་དྲིས་ཡོང་དུས་བདུད་སྡིག་ཅན་ཁོ་རང་གིས་གོང་གི་གནས་ཚུལ་དེ་ཚོ་ཞུས་པ་རེད། འདི་འདྲའི་ལབ་པ་རེད། ད་འདི་ལབ་ཡོང་དུས་བུ་མོ་དེ་དག་ཡང་ད་སྟོན་པ་ལ་བསླུ་བྲིད་ཀྱི་སྒོ་ནས་ཨ་ནི་ག་རེ་ཟེར་ན་ཕམ་པར་བྱེད་པའི་ཆེད་དུ་ཁོ་ཚོ་ཡོང་པ་རེད་དེ། ཡིན་ན་ཡང་སྟོན་པའི་གི་མཐུ་དང་ནུས་པ་ལ་བརྟེན་ནས་ཁོ་ཚོ་གིས་གང་ཡང་བྱེད་མ་ནུས་ཞེས་ལོག་ཕྱིན་པ་རེད། དེ་དེ་མ་ཟད་པའི་ད་དུང་ཨ་ནི་ག་རེ་ཟེར་ན་ད་ལྟ་ང་ཚོས་ཀྱི་ད་ལྟ་གང་ལ་ནི་དཱ་ན་ག་ཐ་འདི་གི་ནང་ནས་བཤད་པ་ཡིན་ན་ད་ལྟ་ག་རེ་ཟེར་ན་བྲམ་ཟེ་ཅིག་ཡོང་པ་རེད་ཞེས་རེད། བྲམ་ཟེ་ཧུང་ཧུང་ཧུང་ཞེས་བརྗོད་བསྡད་མཁན་གྱི་བྲམ་ཟེ་ཅིག་ཡོང་བ་རེད་ཞེས་རེད། བྲམ་ཟེ་དེ་གིས་ཨ་ནི་སྟོན་པ་ལ་དྲི་བ་ཅིག་དྲིས་པ་རེད་ཞེས་རེད། ད་བྲམ་ཟེ་ལབ་མཁན་དེ་ག་འདྲ་ཅིག་ཡིན་དགོས་ཀྱི་ཡོད་རེད་ཟེར་རེད། ད་དེ་ག་རེ་ཟེར་ན་སྟོན་པ་ལ་ཨ་ནི་ག་རེ་བཀའ་འདྲི་ཞུས་ཡོང་དུས་སྟོན་པས་ག་རེ་གསུངས་པ་ལབ་ན། བྲམ་ཟེ་ཞེས་པ་དེ་རིགས་ཀྱི་སྒོ་ནས་མ་རེད། སྐྱེ་བ་གི་སྒོ་ནས་མ་རེད། རུས་ཀྱི་སྒོ་ནས་མ་རེད། དེ་ནང་བཞིན་གྱི་རལ་པ་ཡོད་མཁན་དེ་ལ་ལབ་དགོས་མ་རེད། བྲམ་ཟེ་ཞེས་པ་དེ་སྡིག་པ་ཆེ་ཆུང་ཡོངས་སུ་སྤང་བ་ཅིག་ལ་བྲམ་ཟེ་ལབ་ཀྱི་རེད། དེ་ཡོང་དུས་གནས་དེ་ལ་ག་རེ་ཟེར་ན་བྲམ་ཟེ་ཞེས་པ་དེ་སྐྱེ་བ་གི་སྒོ་ནས་མ་རེད། ཡོན་ཏན་གྱི་སྒོ་ནས་ཆགས་ཀྱི་རེད་ཟེར་ནས་ད་གནས་དེ་ལ་གསུངས་པ་རེད་ཟེར་ནས་སྤྱིར་བཏང་གི་དེ་འགྲམ་ལ་ཡོད་པའི་མདོ་བྱང་གི་དེ་སྒང་ལ་ཡང་དེ་འདྲའི་འཁོད་བསྡད་ཡོད་རེད། ལགས་སོ། འདི་གི་ཐོག་ནས་བདུན་ཕྲག་ལྔ་པའི་གི་གནས་སྐབས་སུ་གནས་གང་དུ་མཛད་པ་གང་གནང་བ་རེད། འདི་ཡང་ཞུས་གྲུབ་པ་རེད། ད་འདིའི་རྗེས་སུ་བདུན་ཕྲག་དྲུག་པ་རེད། ད་བདུན་ཕྲག་དྲུག་པའི་གི་གནས་སྐབས་སུ་གནས་གང་དུ་མཛད་པ་གང་གནང་བ་རེད་ཞུས་པ་ཡིན་ན། བདུན་ཕྲག་དྲུག་པའི་གི་གནས་སྐབས་སུ་གནས་འདི་ད་ལྟ་ང་ཚོས་ག་རེ་ཟེར་ན། ལག་པ་གཡས་ཕྱོགས་ལ་བརྩིས་པ་ཡིན་ན་ད་ལྟ་ལྷོ་ཕྱོགས་ལ་ང་ཚོས་ཀྱི་ཆུ་རྫིང་ཅིག་མཇལ་རྒྱུ་ཡོད་རེད། ཆུ་རྫིང་དེ་ང་ཚོས་ད་ག་རེ་ཟེར་ན་ཆུ་རྫིང་དཀྱིལ་མ་དེ་ལ་སྦྲུལ་ཡོད་མཁན་ཅིག་འདི་གི་ག་རེ་ཟེར་སྦྲུལ་གདེངས་ཀ་ཡོད་མཁན་གྱི་དཀྱིལ་ལ་སྟོན་པ་བཞུགས་བསྡད་པ་ཅིག་ང་ཚོས་ཀྱི་མཇལ་རྒྱུ་ཡོད་རེད་རྡོ་རྗེ་གདན་ལ། ད་འདི་ག་རེ་ཆགས་ཀྱི་ཡོད་རེད་ཞུས་པ་ཡིན་ན། ད་འདི་དེ་ཀླུའི་རྒྱལ་པོ་བཏང་བཟུང་གིས་ག་རེ་ཟེར་ན་སྟོན་པ་ལ་ཆུ་ཀླུང་གི་འཇིགས་པ་ནས་སྐྱོབ་པ་རེད་ཟེར། དེ་ཡིན་དུས་ད་བདུན་ཕྲག་དྲུག་པའི་གི་གནས་སྐབས་ན་སྟོན་པ་མུ་ཅ་ལིནྡ་གི་ག་རེ་ཟེར་ན་སྡོང་པོ་ཡོད་ས་གི་གནས་དེ་ལ་ཕེབས་པ་རེད་ཟེར། ད་དེ་ལ་བཞུགས་པའི་གནས་སྐབས་སུ་བདུན་ཕྲག་དེ་ལ་ཆུ་ཀླུང་གི་འཇིགས་པ་ཆེན་པོ་ཅིག་ཡོང་བ་རེད་ཟེར། ད་དེ་ཡོང་ཡོང་དུས་ག་རེ་ཟེར་ན་ཀླུ་ཡི་རྒྱལ་པོ་བཏང་བཟུང་ཞུས་ན་མི་འདུག་མུ་ཅ་ལིནྡ་ནཱ་ག་རཱཇ་མུ་ཅ་ལིནྡ་གིས་སྟོན་པ་ལ་ཨ་ནི་ག་རེ་ཟེར་ན་སྐོར་ར་རྣམ་པ་བདུན་བརྒྱབ། སྐོར་ར་བདུན་བརྒྱབ་བྱས་ཨ་ནི་ག་རེ་ཟེར་ན་སྦྲུལ་གྱི་གདེངས་ཀ་བྱས་སྟོན་པ་ལ་ཆུ་ཀླུང་ནས་སྲུང་བ་རེད་ཟེར། དེ་མ་ཟད་པའི་ཀླུ་ག་རེ་ཟེར་ན་ཀླུ་ཡི་རྒྱལ་པོ་བཏང་བཟུང་དང་དེ་མ་ཟད་པའི་ཤར་དང་ལྷོ་དང་ནུབ་དང་བྱང་ཀླུ་མང་པོ་ཅིག་ཚོགས་བྱས་སྟོན་པ་ལ་ཆུ་ཀླུང་གི་འཇིགས་པ་ནས་སྲུང་བ་རེད་ཟེར། དེ་ཡིན་དུས་བདུན་ཕྲག་དྲུག་པའི་གི་གནས་སྐབས་ན་སྟོན་པ་ག་རེ་ཟེར་ཀླུ་ཡི་རྒྱལ་པོ་བཏང་བཟུང་གི་གནས་སུ་བཞུགས་ཡོད་པ་དང་དེ་མ་ཟད་སྟོན་པ་ལ་ཨ་ནི་ག་རེ་ཟེར་ཆུ་ཀླུང་གི་འཇིགས་པ་ནས་སྐྱོབ་པ་རེད་ཟེར། གང་ལྟར་ཀྱང་བདུན་ཕྲག་དྲུག་པའི་གི་གནས་སྐབས་ན་དེ་འདྲ་བྱུང་བ་རེད། ད་དེའི་རྗེས་སུ་བདུན་ཕྲག་བདུན་པ་རེད། ད་བདུན་ཕྲག་བདུན་པའི་གི་གནས་སྐབས་སུ་གནས་གང་དུ་རེད་བ་མཛད་པ་གང་གནང་བ་རེད་ཞུས་པ་ཡིན་ན། བདུན་ཕྲག་བདུན་པའི་གི་གནས་སྐབས་སུ་ད་ལྟ་ང་ཚོའི་རྡོ་རྗེ་གདན་མཆོད་རྟེན་དེ་ག་རང་གི་ལྷོ་ཕྱོགས་ལ་རེད་བ། ད་ད་ལྟ་ག་རེ་ཟེར་ན་མུ་ཅ་ལིནྡ་ཞུས་ན་མི་འདུག་ཆུ་རྫིང་འདི་གི་མདུན་ལ་རེད་བ། སྔོན་དེ་ལ་ག་རེ་ཡོད་ལབ་ན་ང་རང་ཚོ་ཡང་ཤིང་ལྕགས་རི་བསྐོར་བཞག་པ་ཅིག་ང་ཚོས་མཇལ་གྱི་ཡོད་རེད། ད་དེ་ག་རེ་བྲིས་ཡོད་ལབ་ན་འདི་འགྲམ་དེ་ལ་ར་ཇ་ཡན་ཏ་ན་ཊི་རི་ལབ་ནས་བྲིས་ཡོད་རེད། ད་འདི་འགྲམ་དེ་ལ་ཨིན་ཇི་གི་འགྲེལ་བཤད་ག་རེ་བྲིས་ཡོད་ལབ་ན། King of Tree ལབ་ནས་བྲིས་ཡོད་རེད། King of Tree བྲིས་ཡོད་རེད། དེ་ནང་བཞིན་གྱི་ང་ཚོས་ཀྱི་ད་རྒྱ་ཆེ་རུ་བ་ནས་སྦྱར་བ་ཡིན་ན་དེ་ལ་ཤིང་གྲོལ་རྒྱུ་ལབ་ནས་བྲིས་ཡོད་རེད། ད་འདི་གི་ཤིང་གྲོལ་རྒྱུ་དེ་ག་རེ་ཡིན་མིན་དེ་ང་ཚོས་ལེགས་སྦྱར་ནང་ལྟ་ཡོང་དུས་ཏཱ་ར་ཡཱན་ལབ་ནས་བྲིས་བཞག་ཡོད་རེད། ད་ཏཱ་ར་ཡཱན་བྱས་གང་ལྟར་ཤིང་གྲོལ་རྒྱུ་ཞུས་ན་མི་འདུག་ད་ལྟ་སྐབས་འདི་ལ་ཕ་གི་ཁོ་རང་གི་ངོས་འཛིན་བྲིས་པའི་གནས་སྐབས་སུ་རཱ་ཛ་ཡན་ཏ་ན་ཊི་རི་ལབ་ནས་བྲིས་ཡོད་རེད། གང་ལྟར་གནས་དེ་ལ་ག་རེ་ཆགས་པ་རེད་ཞུས་པ་ཡིན་ན། གནས་དེ་ན་སྟོན་པ་བཞུགས་པའི་གནས་སྐབས་ན་ཨ་ནི་ག་རེ་ཟེར་ན། ད་ལྟ་བྱང་ཕྱོགས་ཀྱི་ཚོང་པ་ཏ་པ་སུ་དང་བ་ལི་ཀ་ལབ་མཁན་ཡོང་བ་རེད་ཟེར། ད་དེ་འདྲའི་ཨུར་བེ་ལ་གི་གནས་དེ་ལ་ད་ནགས་ཚལ་དེ་ལ་ཡོང་བའི་གནས་སྐབས་ན་ནགས་ཚལ་དེ་གི་ལྷ་མོ་གིས་ད་ཁོང་ཚོ་གི་ག་རེ་ཟེར་ན་ཤིང་རྟ་དེ་འགྲོ་མ་ནུས་པ་ཅིག་བྱས་པ་རེད་ཟེར། སྤྱིར་བཏང་གི་བ་ལི་ཀ་དང་ཏ་པ་སུ་ཚོང་པ་ཡིན་པ་དང་ཁོང་ཚོ་གིས་ཨ་ནི་ག་རེ་ཤིང་རྟ་500་ཅིག་ད་ཁྲིད་ནས་ཡོང་སྡོད་ཀྱི་ཡོད་རེད། ག་རེ་ཟེར་ན་ལྷོ་ནས་བྱང་ལ་འགྲོ་བསྡད་ཀྱི་ཡོད་རེད་ཟེར། ད་དེ་འདྲའི་འགྲོ་ཡོང་དུས་ཙམ་པ་ལ་ད་གནས་དེ་ལ་སླེབས་པ་དང་ཨ་ནི་ཤིང་རྟ་འཁོར་ལོ་ཕྱེད་ཀ་མན་ཆད་ཅིག་ག་རེ་ཟེར་ན་ས་གི་ནང་ལ་ཐིམ་འགྲོ་རེད་ཟེར། ད་དེ་འདྲའི་ཐིམ་ཡོང་དུས་ག་རེ་ཁོ་རང་ཚོ་གིས་ཡར་ད་བཏོན་ན་ཡང་བཏོན་མ་ཐུབ། དེ་འདྲའི་བྱས་ནས་ཕར་ཚུར་ལྟ་ཡོང་དུས་ཨ་ནི་ཁོང་ཚོ་གིས་ནགས་ཚལ་གྱི་ནང་ལོགས་ལ་བཅོམ་ལྡན་འདས་མཇལ་བ་རེད། དེ་བཞིན་གཤེགས་པ་མཇལ་བ་རེད། ད་དད་པ་མཇལ་བ་དང་ཁོང་ཚོས་སྟོན་པ་ལ་མི་ཕྱེད་པའི་དད་པ་ཅིག་སྐྱེས། དེ་ནས་ཅིག་གིས་སྟོན་པ་ལ་བུ་རམ་དང་ད་ཤིང་ལ་སོགས་པ་དེ་འདྲའི་ཕུལ་བྱས། ད་དེ་མ་ཟད་པའི་སྟོན་པ་ལ་སྐྱབས་སུ་འགྲོ་བ་རེད། དེ་བཞིན་གཤེགས་པ་ལ་སྐྱབས་སུ་འགྲོ་ཡོང་དུས་དེའི་གནས་སྐབས་ན་ཁོང་ཚོ་སངས་རྒྱས་དང་ཆོས་ལ་སྐྱབས་སུ་འགྲོ་བ་རེད་ཟེར། སྟོན་པ་སངས་རྒྱས་དང་ཆོས་ལ་སྐྱབས་སུ་འགྲོ་ཡོད་རེད། དེའི་གནས་སྐབས་ན་དགེ་འདུན་ལ་སྐྱབས་སུ་འགྲོ་ཡོད་མ་རེད་ཟེར། དགེ་འདུན་ལ་སྐྱབས་སུ་མ་འགྲོ་བའི་རྒྱུ་མཚན་དེ་ཡང་དེ་ཡི་ཚེ་ན་དགེ་འདུན་བྱུང་ཡོད་མ་རེད་ཟེར། དེ་ཡིན་དུས་ཁོང་ཚོ་སངས་རྒྱས་དང་ཆོས་ལ་མ་གཏོགས་སྐྱབས་སུ་འགྲོ་ཡ་བྱུང་ཡོད་མ་རེད་ཟེར། དེ་མ་ཟད་པའི་སྟོན་པའི་ད་ཏ་པ་སུ་དང་བ་ལི་ཀ་ཞུས་ན་ཡང་མི་འདུག་ད་ལྟ་ཚོང་པ་ག་གོན་དང་བཟང་པོ་གཉིས་པོ་ལ་སྟོན་པས་ཀྱི་དབུ་སྐྲ་གནང་བ་རེད་ཟེར་རེད་རོ། ད་ཁོང་ཚོ་གི་ཀེས་དྷ་ཏུ་ལབ་ཀྱི་འདུག་ཨ་ལ། ད་ཀེས་དྷ་ཏུ་དེ་སྟོན་པས་ཀྱི་ཁོང་ཚོ་ལ་གནང་བ་རེད་ཟེར་རེད། ད་འདི་གནང་བྱས་ཁོང་ཚོ་འདི་ཁྱེར་ཁོ་རང་ཚོ་གི་ཕ་ཡུལ་ལ་ཁོ་རང་ཚོ་གི་དེ་འདྲའི་མཆོད་རྟེན་བཞེངས་པ་རེད་ཟེར། ད་འདི་ཡིན་དུས་ད་ལྟ་འདི་ལ་དོགས་གཞི་ཅིག་ག་རེ་ཡོད་རེད་ཞུས་པ་ཡིན་ན། སྤྱིར་བཏང་གི་ད་ལྟ་ཏ་པ་སུ་དང་བ་ལི་ཀ་ཞུས་ན་མི་འདུག་ཚོང་པ་ག་གོན་དང་བཟང་པོ་གཉིས་པོ་དེ་ཁ་ཅིག་གིས་ཡུལ་འབར་མ་ནས་རེད་ཅེས་ལབ་ཀྱི་ཡོད་རེད། ད་ཁ་ཤས་ཀྱིས་ག་རེ་ལབ་ཀྱི་ཡོད་ལབ་ན་ཨོ་རི་ས་ནས་རེད་ལབ་ཀྱི་ཡོད་རེད། ད་ཡིན་ན་ཡང་ད་ལྟ་དེང་དུས་ཀྱི་ཨ་ནི་ག་རེ་ཟེར་ན་གནའ་རྫས་ཞིབ་འཇུག་པ་ཚོས་ཞིབ་འཇུག་བྱས་པའི་གནས་སྐབས་ན་ད་བ་ལི་ཀ་དང་ཏ་པ་སུ་དེ་གཉིས་པོ་དེ་ད་ཨོ་རི་ས་ནས་ཡིན་པའི་ཁོང་ཚོས་ཀྱི་ར་སྤྲོད་དེ་འདྲ་གནང་ཡོད་རེད། གང་ལྟར་ཀྱང་ཚང་མས་ཀྱང་འདི་ལ་ག་རེ་ཟེར་ན་ད་ང་ཚོས་ཀྱི་ཞིབ་འཇུག་ལབ་ན་མི་འདུག་དེ་འདྲ་བྱས་པའི་གནས་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ་ལ། ད་གང་ལྟར་ཀྱང་ཏ་པ་སུ་དང་བ་ལི་ཀ་གཉིས་པོ་དེ་ད་ཞག་བདུན་ཕྲག་བདུན་པའི་གི་གནས་སྐབས་སུ་སངས་རྒྱས་དང་ཆོས་ལ་སྐྱབས་སུ་འགྲོ་རེད། ད་སྟོན་པའི་གི་ཁོང་ལ་ནི་དབུ་སྐྲ་གནང་བ་རེད་ཟེར་ནས། གང་ལྟར་བདུན་ཕྲག་བདུན་པའི་གི་གནས་སྐབས་སུ་གནས་འདི་ད་ལྟ་མཆོད་རྟེན་གྱི་ལྷོ་ཕྱོགས་ལ་ལབ་ན་ལག་པ་གཡས་ཕྱོགས་ལ། ད་ང་ཚོས་བརྩིས་པ་ཡིན་ན་གཡས་ཕྱོགས་ལ། ད་དེ་འདྲའི་བྱས་ནས་སྟོན་པའི་གི་ག་རེ་ཟེར་ན་གཡས་ཕྱོགས་ལ་ཡོད་པའི་གནས་དེ་ལ་ཏ་པ་སུ་དང་བ་ལི་ཀ་ལ་ནི་ག་རེ་ཟེར་ན་སངས་རྒྱས་དང་ཆོས་ལ་སྐྱབས་འགྲོ་དེ་འདྲ་གནང་བ་རེད་ཟེར། ལགས་སོ། འདི་གི་ཐོག་ནས་ད་དེ་རིང་ག་རེ་ཟེར་ན་སྟོན་པ་མངོན་པར་རྫོགས་པ་སངས་རྒྱས་ནས་ཆོས་འཁོར་མ་བསྐོར་བའི་སྔོན་དུ། སྔོན་དུ་ཞུ་ན་མི་འདུག་སྔོན་གྱི་ཞག་བདུན་ཕྲག་བདུན་གྱི་རིང་ག་རེ་གནང་ཡོད་པ་དེ་དེ་ཙམ་གྱིས་ནི་ཞུས་པའི་ཕུལ་འདྲ་ཅིག་ཡིན། དེ་ཡིན་དུས་རྣམ་པ་ཚོ་ཐུགས་ཕན་གསོས་པའི་རེ་བ་ཡོད། དེ་རིང་གི་ཆེད་དུ་དེ་ཙམ་ཡིན། སླར་ཡང་ང་ཚོ་ནི་བརྙན་ཐུང་གཞན་ཞིག་ནང་མཇལ་ཆོག་པ་ཞུ། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།